Hello, བཀྲ་ཤིས་བདེ་ལེགས་to everyone. Welcome back. Learning Supplications to Guru Rinpoche. བསམ་པ་ལྷུན་གྲུབ། Spontaneous fulfillments of wishes. Today we are in part 12. So let's start. འཁྲུལ་སྣང་རང་སར་གྲོལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། གཞན་ཡང་ལས་དང་རྐྱེན་གྱི་དབང་གྱུར་ཏེ། འཁྲུལ་སྣང་དངོས་པོར་ཞེན་ཅིང་སྡུག་བསྔལ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་བདེ་ཆེན་རྒྱལ་པོའི་ངོ་བོ་ལྟོས། སྡུག་བསྔལ་འཁྲུལ་པ་རྩད་ནས་ཞིག་པར་བྱེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འ་འོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ལ་འཁྲུལ། ས་ན་བཏགས་སྣ་ང་སྣང་། འཁྲུལ་སྣང་། ར་ང་རང་། ས་ར་སར། རང་སར། ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ། བ་ར་བར། གྲོལ་བར། ཐ་འགྲེང་བུ་ཐེ། ཚ་ན་རོ་ཚོ་མ་ཚོམ། མ་འགྲེང་བུ་མེ་ད་མེད། ཐེ་ཚོམ་མེད། འཁྲུལ་སྣང་རང་སར་གྲོལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ག་འོ་ཞ་ན་གཞན། ཡ་ང་ཡང་། གཞན་ཡང་། ལ་ས་ལས། ད་ང་དང་། ལས་དང་། ར་ཀ་བཏགས་རྐ་ཡ་བཏགས་རྐྱ་འགྲེང་བུ་རྐྱེ་ན་རྐྱེན། ག་ཡ་བཏགས་གྱ་གི་གུ་གྱི། རྐྱེན་གྱི། ད་འོ་བ་ང་དབང་། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཏ་འགྲེང་བུ་ཏེ། དབང་གྱུར་ཏེ། གཞན་ཡང་ལས་དང་རྐྱེན་གྱི་དབང་གྱུར་ཏེ། འ་འོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ལ་འཁྲུལ། ས་ན་བཏགས་སྣ་ང་སྣང་། འཁྲུལ་སྣང་། ད་འོ་ང་ན་རོ་ངོ་ས་དངོས། པ་ན་རོ་པོ་ར་པོར། དངོས་པོར། ཞ་འགྲེང་བུ་ཞེ་ན་ཞེན། ཅ་གི་གུ་ཅི་ང་ཅིང་། ཞེན་ཅིང་། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག། བའོ་ས་ང་བཏགས་སྔ་ལ་བསྔལ། ན། སྡུག་བསྔལ་ན། འཁྲུལ་སྣང་དངོས་པོར་ཞེན་ཅིང་སྡུག་བསྔལ་ན། འཁྲུལ་སྣང་རང་སར་གྲོལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། གཞན་ཡང་ལས་དང་རྐྱེན་གྱི་དབང་གྱུར་ཏེ། འཁྲུལ་སྣང་དངོས་པོར་ཞེན་ཅིང་སྡུག་བསྔལ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨ་ན་རོ་ཨོ། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། ཨོ་རྒྱན། བ་ བའོ་ད་འགྲེང་བུ་བདེ། ཆ་འགྲེང་བུ་ཆེ་ན་ཆེན། བདེ་ཆེན། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། པ་ན་རོ་པོ། འ་གི་གུ་འི། རྒྱལ་པོའི། ང་ན་རོ་ངོ་། བ་ན་རོ་བོ། ས་ཏ་བཏགས་སྟ་འགྲེང་བུ་སྟེ། ངོ་བོ་སྟེ། ཨོ་རྒྱན་བདེ་ཆེན་རྒྱལ་པོའི་ངོ་བོ་སྟེ། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་བའོ་ས་ང་བཏགས་སྔ་ལ་བསྔལ། སྡུག་བསྔལ། འའོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ལ་འཁྲུལ། པ། འཁྲུལ་པ། ར་ཙ་བཏགས་རྩ་ད་རྩེད། ན་ས་ནས། རྩེད་ནས། གའོ་ཞ་གི་གུ་ཞི་ག་གཞིག་པ་ར་པར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། གཞིག་པར་བྱེད། སྡུག་བསྔལ། འཁྲུལ་པ། རྩེད་ནས་གཞིག་པར་བྱེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་བདེ་ཆེན་རྒྱལ་པོའི་ངོ་བོ་སྟེ། སྡུག་བསྔལ་འཁྲུལ་པ་རྩེད་ནས་གཞིག་པར་བྱེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས།